ཧེ་མི་ཧེ། རྒྱ་དམར་བོད་ནས་ཕར་བཞུད་ཅིག་རྒྱ་དམར་བོད་ནས་ཕར་བཞུད། China lies, people die. China lies. རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་བོད་མི་རྣམས་འདུ་འཛོམས་ཀྱིས་ནུབ་བྷང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རིའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ནས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པ་དེ་སྲུང་བརྩི་ཞུས་གནང་སོང་། རྒྱ་གར་བྱང་ཤར་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐུན་མོང་གི་གོ་སྒྲིག་ཐོག་འདི་ཚེས་10་ཉིན་བོད་དོན་དྲིལ་བསྒྲགས་དང་བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མིར་ཤེས་རྟོགས་ཡོང་ཆེད་དང་། བོད་ནང་དུ་ཡོད་པའི་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་རྔམ་སྟོན་ཁྲོམ་སྐོར་དང་ཡིག་ཆ་འགྲེམས་སྤེལ་སོགས་གནང་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་སྐོར་ས་ལུ་སྒར་ས་གནས་གཞོན་ནུའི་དྲུང་ཆེ་ཀརྨ་ཉི་མ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། ད་ལྟ་ཤི་ལི་གུ་རི་གི་རྒྱལ་ས་ད་ལྟ་པ་ནི་ཊང་གི། པ་ནི་ཊང་གི་ནས་འགོ་བཙུགས་ནས་ནས་ད་ལྟ་བི་ཤྭ་དི་མོལ་སིང་མ་ཧོལ་བར་དུ་འདུག་སེ་བྱས་ནས་ང་ཚོ་གི་གོམ་བགྲོད་འགྲོ་ཡ་རེད་ལ། ཨ་ནི་མཉམ་དུ་ལ་ང་ཚོ་གི་ད་ལྟ་བོད་ནང་ལོགས་ཀྱི་སྡེ་དགེ་ནང་ལོགས་ལ་དཀའ་ངལ་འཕྲད་ཕྱོགས་དང་། ད་ནང་བཞིན་གྱི་ཡང་འགྲོ་བ་མི་ཅིག་ཡིན་དུས་ཙམ་པ་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་དེ་འདྲའི་གི་ཡང་ང་ཚོ་གི་པམ་ཕི་ལེཊ་ལབ་དགོས་ར། འོ་འདྲ་ཡང་བཟོས་ཡོད་རེད། དེ་དྲ་ཐོག་དང་ཨ་ནི་དེ་རིང་མི་ལམ་ཁ་ལ་ད་ཤེས་ཡོན་ཅན་དང་ལོ་གཞོན་གཞོན་དེ་ཚོ་ལ་གང་མང་མང་ཅིག་བཀྲམ་ཡ་དེ་འདྲའི་འབད་བརྩོན་ཅིག་འཆར་གཞི་ཅིག་ཡོད་རེད། ཡང་ད་རེས་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དབུ་འཛུགས་མ་གནང་གོང་ལས་འགུལ་བ་རྣམས་ས་ལུ་ག་རའི་སྲད་རྒྱུད་གྲྭ་ཚང་གི་མདུན་ཐང་དུ་འདུ་འཛོམས་ཀྱིས་མཛད་སྒོ་ཚོགས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་ཧིན་བོད་མཛའ་གྲོགས་ཚོགས་པའི་ཚོགས་གཙོ་སྐུ་ཞབས་བསམ་གྲུབ་འབྲུག་པ་ལགས་ཀྱིས། आज यो तिब्बत जुन चाइनाले कब्जा गरेको छ, यो བོད་ཀྱི་གནད་དོན་སེལ་བའི་ཆེད་དུ་ཁྱེད་རང་ཚོ་གཞོན་ནུ་དང་བུད་མེད་ཚོགས་པ་ཁག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་མཉམ་དུ་འབྲེལ་བ་བཞག་ནས་ལས་འགུལ་དེ་གཞི་རྒྱ་ཆེ་རུ་སྤེལ་དགོས་པ་དང་། ད་ལྟའི་བོད་ཀྱི་དཀའ་རྙོག་དེ་བོད་མིའི་གནད་དོན་ཙམ་མིན་པར་རྒྱ་གར་ལ་ཡང་དཀའ་རྙོག་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། བོད་ས་མ་ཤོར་གོང་རྒྱ་གར་གྱི་ས་མཚམས་བོད་དང་ཆགས་ཀྱི་ཡོད་པས། རྒྱ་གར་དང་བོད་ཀྱི་ས་མཚམས་ལ་དཀའ་རྙོག་གཅིག་ཀྱང་མེད་པ་དང་། ད་ཆ་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྐྱེན་གྱིས། ང་ཚོའི་ས་མཚམས་ལ་ལོ་ལྟར་དངུལ་ཕོན་ཆེ་མང་པོ་འགྲོ་གྲོན་གཏོང་དགོས་ཀྱི་ཡོད་པ་གསུངས་གནང་སོང་། ཐེངས་འདིའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ནང་སྒང་ཏོག་ར་ཝང་ལ་ཀ་ལོན་སྦུག་རྡོ་རྗེ་གླིང་སོ་ན་དྲ་དང་ས་ལུ་ག་ར་བཅས་ནས་བོད་མི་རྒན་གཞོན་ཕོ་མོ་གྲངས་800་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་མི་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་ཁོང་རྣམ་པ་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་སྐོར་བཅར་འདྲི་ཞུས་པ་ཡིན། བོད་ལ་སྡོད་མཁན་དེ་ཚོ་གི་ཨ་ནི་དཀའ་ངལ་དེ་ནི་བདེ་སྲུང་ལ་བརྟེན་ནས་ང་ཚོ་དེ་སྐད་འབོད་ལ་གསུམ་བཅུའི་དུས་དྲན་སྐད་འབོད་ལ་བཅར་ཡིན། ད་ང་ཚོ་བོད་ཀྱི་དོན་དག་ལ་བོད་རྒྱ་ཆེའི་མི་མང་ཚང་མ་གི་ཤ་རུས་མཉམ་འདེགས་བྱས་ནས་ཡ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་ལ་གདོང་ལེན་བྱེད་ཡ་དེ་ང་ཚོ་དཔེ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་ཨ་ནི་མི་མང་ཚང་མ་གིས་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཞུ་ཡས་ཡིན། ད་ད་རེས་ང་རང་ཚོ་དངོས་གནས་དྲང་གནས་གསུམ་བཅུའི་དུས་དྲན་ཟེར་དུས་ད་ལ་ད་བོད་ལ་དངོས་གནས་དྲང་གནས་དཀའ་ངལ་འདི་འདྲའི་འཕྲད་བསྡད་པ་རེད། འདི་ནང་ནས་དངོས་གནས་དྲང་གནས་ང་རང་ཚོ་འདུག་སོ་སོ་ཚ་བའི་དོན་དག་གཅིག་པོ་བསྡད་ཡ་མ་རེད། ད་དངོས་གནས་དྲང་གནས་ད་རེས་བོད་ལ་འདི་འདྲའི་དཀའ་ངལ་འཕྲད་དུས་ད་ལ་ང་རང་ཚོ་མི་མང་དངོས་གནས་དྲང་གནས་ཚང་མ་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཞུ་གི་ཡོད། ད་ད་རེས་དངོས་གནས་དྲང་གནས་སོ་སོ་ལྟོ་གོས་དོན་དག་གཅིག་པོ་མ་རེད། ང་རང་ཚོ་ཚང་མ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་བྱས་ནས་ང་རང་ཚོ་མཉམ་ཞུགས་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། དེ་ནང་ནས་བོད་ལ་དངོས་གནས་དྲང་གནས་དཀའ་ངལ་འདི་འདྲའི་འཕྲད་བསྡད་ཡོད་རེད། ད་འདི་ལ་དངོས་གནས་དྲང་གནས་གང་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་ང་རང་ཚོ་འདི་ནང་ནས་མཉམ་ཞུགས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཞུ་ཡ་ཡིན། འགྲོ་དུས་ད་ལྟའི་བོད་ནང་གི་གནས་སྟངས་དེ་གཅིག་དེ། ད་དམྱལ་བ་མི་ཡུལ་ནང་བཞིན་གྱི་མྱངས་ནས་ལོ་65་མྱངས་དེ་དུས་ད་ང་ཚོའི་དུས་ལ་བབ་པའི་ལས་འགུལ་ཛ་དྲག་ཆེན་པོ་གཅིག་དང་། མི་མང་ཚོས་ཧ་ལས་པའི་ད་བསམ་བློ་ལྷག་པར་དུ་འཐད་པ་ཅིག་བཏང་ནས་ད་མདུན་སྐྱོད་བྱེད་ཡའི་དུས་ཚོད་ཅིག་རེད་བསམ་འདུག་དེ་ནས་ཉིན་དེ་ང་ཚོའི་བོད་ཀྱི་རྒྱལ་རབས་ནང་ལ་མི་ཐོག་དང་མི་ཐོག་བརྗེད་ཡས་མེད་པའི་ལས་འགུལ་ཅིག་རེད། དེ་འདྲ་ཞིག་མཐོང་གི་འདུག་ལ། དེ་ལ་བོད་ལ་ནི་ཕ་གི་ལ་ད་ང་ཚོ་སྐད་འབོད་དང་དེ་འདྲའི་རྒྱག་ཡ་གི་ཚོགས་ཆེན་དང་མེད་པ་བྱས། ཨ་ནི་ད་ང་ཚོ་ར་ཝང་ལུང་པ་ལ་ཡོད་མཁན་མི་ཚང་མ་ད་དེ་རིང་ལོ་གཅིག་ལ་དུས་སྐབས་གཅིག་རག་གི་ཡོད་རེད། དེ་ལ་ད་ང་ཚོ་སྐད་འབོད་དང་དེ་འདྲ་གལ་ཆེན་པོ་ཞེ་པོ་ཡིན་པ་བསམ་ནས་ཨ་ནི་ང་དེ་ལ་བཅར་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་རྒྱབ་སྐྱོར་གནང་ཡ་གི་དེ་རོགས་པ་གནང་རོགས་གནང་ཟེར་ཞུ། ཡང་དགོང་དྲོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་དུ་སྨོན་ལམ་གསུང་འདོན་དང་མར་མེ་ཞལ་ཕྱེ་སོགས་གནང་ནས་ལས་འགུལ་མཇུག་སྒྲིལ་གནང་ཡོད་པ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།